སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་དང་པོའི་ཚེས་27ཉིན་ཨ་མི་རི་ཀ་གཙོ་བོ་གྱུར་བའི་རྒྱལ་སྤྱིའི་གྲོང་སྡེའི་སྤྱི་ཁྱབ་པ་ཁག་ཅིག་དང་ལྷན་དུ་བྱམས་བརྩེ་ལྡན་པའི་དབུ་ཁྲིད་ཅེས་པའི་བརྗོད་གཞིའི་ཐོག་གསུང་གླེང་དང་དྲི་བ་དྲིས་ལན་བཅས་དྲ་ལམ་བརྒྱུད་བགྲོ་གླེང་གནང་ཡོད་པ་དང་། བགྲོ་གླེང་དེ་མ་ཚོགས་གོང་འདི་ག་རླུང་འཕྲིན་ཁང་ནས་ད་རེས་བགྲོ་གླེང་དེ་གོ་སྒྲིག་གནང་མཁན་US Conference of Mayors འམ་ཨ་རིའི་གྲོང་སྡེའི་སྤྱི་ཁྱབ་ཁག་གི་ལྷན་ཚོགས་ཀྱི་ཚོགས་གཙོ་ཨ་རིའི་གྲོང་ཁྱེར་ལུའུ་ཝིལ་གྱི་གྲོང་སྡེའི་སྤྱི་ཁྱབ་པ་སྐུ་ཞབས་Greg Fischer ལགས་ལ་ལྷན་ཚོགས་འདིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གནང་དགོས་དོན་སྐོར་བཀའ་འདྲི་ཞུས་སྐབས་ཁོང་གིས་གསུང་ཡག་ལ། His Holiness has been an encourager of ours and an inspiration of ours. So སྤྱི་ཚོགས་ཤིག་གི་དབུ་ཁྲིད་དཔེར་ན་གྲོང་སྡེའི་སྤྱི་ཁྱབ་པ་བྱེད་པར་ཁྱད་ཆོས་གཙོ་བོ་ཞིག་ནི་མི་དེ་བྱམས་བརྩེ་དང་གཞན་ཕན་གྱི་བློ་ལྡན་དགོས་པར་ཧ་ཅང་གལ་ཆེན་པོ་ཡིན་ཙང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བྱམས་བརྩེའི་བློ་སྤོབས་ཀྱི་འབྱུང་ཁུངས་དང་། དེ་བཞིན་༸གོང་ས་མཆོག་གིས་དུས་རྟག་ཏུ་འགྲོ་བ་མི་ཡོངས་ནས་བདེ་སྐྱིད་དང་ཞི་བདེ། འཆམ་མཐུན་སོགས་གཅིག་མཚུངས་འདོད་ཀྱི་ཡོད་པའི་དགོངས་པ་རྣམས་ད་རེས་གཉན་འཕྲང་ཆེ་བའི་དུས་ཚོད་འདིར་འགོ་ཁྲིད་ཚོར་ལམ་སྟོན་དང་བཀའ་སློབ་ཕེབས་ན་དགེ་མཚན་ཆེན་པོ་ཡོད་པར་མཐོང་བྱས་ད་རེས་ལྷན་ཚོགས་འདི་གོ་སྒྲིག་ཞུས་པ་ཡིན། གཞི་རྩའི་ལུའུ་ཝིལ་གྲོང་ཁྱེར་གྱི་སྤྱི་ཁྱབ་སྐུ་ཞབས་Greg Fischer མཆོག་ནས་དེ་སྔ་ཕྱི་ལོ་2013ལོར་༸གོང་ས་མཆོག་གྲོང་ཁྱེར་དེའི་ནང་ཆེས་ཐོག་མར་ཆིབས་བསྒྱུར་མཛད་སྐབས་གྲོང་ཁྱེར་དེ་བྱམས་བརྩེ་ལྡན་པའི་གྲོང་ཁྱེར་ཞིག་ཏུ་བསྐྲུན་རྒྱུའི་ལས་གཞི་ཁག་སྙན་སེང་ཞུས་པ་ལྟར། ༸གོང་ས་མཆོག་ནས་སྐབས་དེར་ཁོང་གི་ལས་གཞི་དེར་རྒྱབ་སྐྱོར་དང་ཡི་རང་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། བྱས་ཙང་ད་འདི་སེན་ཊར་དེ་གི་སེམས་ཀྱི་སྐོར་ད་དངོས་ཁམས་རིག་པ་དང་སེམས་ཁམས་རིག་པ་དེ་ཚོའི་སྐོར་ལ་དཔེར་ན་བགྲོ་གླེང་བྱེད་ཡ་ད་ཅིག་ཨ་ནི་ཅིག་ག་ཚོད་ད་དཔེར་ན་སློབ་ཁྲིད་བྱེད་ཡ་ད་ཨ་ནི་བགྲོ་གླེང་བྱ་ཚོ་བྱས་པ་ཡིན་ན་ད་འདི་ཆོས་དད་མེད་མཁན་ཨེ་ཀ་ཌེ་མིག་རང་ཆགས་འདུག་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ད་དེའི་སེན་ཊར་དེ་ཁྱེད་རང་ཚོ་དམིགས་ཡུལ་དེ་དེ་འདྲའི་ཅིག་གི་ད་བློ་ལ་བཞག་བྱས། ད་དེ་བྱུང་ན་ཨེ་ནི་དངོས་གནས་དྲང་གནས་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ངོ་མ་ཆགས་པ་ད། ཡང་ཨ་མི་རི་ཀའི་མངའ་སྡེ་མེ་རི་ལེན་ནང་ཆགས་པའི་སེལ་སི་བྷ་རི་གྲོང་སྡེའི་སྤྱི་ཁྱབ་པ་སྐུ་ཞབས་Jacob Day ལགས་ནས་ད་རེས་དྲ་ལམ་བརྒྱུད་བགྲོ་གླེང་འདིའི་ནང་མཉམ་ཞུགས་གནང་གི་ཡོད་པ་དང་། ཡིན་ན་ཡང་ཁོང་ད་ལྟའི་ཆར་ཤར་ཨ་ཧྥེ་རི་ཀའི་ནང་རྒྱལ་ཡོངས་དཔུང་དམག་འགོག་སྲུང་འོག་བཀོད་སྒྲིག་གཏོང་ཡོད་སྟབས། ཁོང་གིས་ཤར་ཨ་ཧྥེ་རི་ཀ་ནས་འདི་ག་རླུང་འཕྲིན་ཁང་ལ་གསུང་ཡག་ལ། About facing and confronting challenges and conflict over long periods of time is a lesson that leaders need to hear and learn. གཞི་རྩའི་ད་ལྟ་རྩོད་རྙོག་ཅན་དང་གཉན་འཕྲང་ཆེ་བའི་དུས་སྐབས་འདིར་དབུ་ཁྲིད་ཞིག་གིས་འཛམ་གླིང་ནང་དཀའ་ངལ་གདོང་ལེན་བྱེད་ཕྱོགས་ཐད་ཐབས་ལམ་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་ནང་བཞིན་དབུ་ཁྲིད་མེད་ཙང་། ད་རེས་བགྲོ་གླེང་འདིའི་ནང་མཉམ་ཞུགས་བྱེད་རྒྱུའི་གོ་སྐབས་རག་པར་ཧ་ཅང་དགའ་ཚོར་ཆེན་པོ་སྐྱེས་བྱུང་། དེ་བཞིན་ཁེ་ན་ཌའི་གྲོང་ཁྱེར་ཨེཌ་མོན་ཊོན་གྱི་ས་གནས་འཐུས་མི་Sarah Hamilton ལགས་ནས་ཀྱང་བགྲོ་གླེང་འདིའི་ནང་མཉམ་ཞུགས་གནང་ཡོད་པ་དང་། The Dalai Lama, something I think I've missed a lot. ཁོང་གིས་ད་ལྟ་འཛམ་གླིང་ཁྱོན་ཡོངས་ནང་ཏོག་དབྱིབས་ནད་ཡམས་རྐྱེན་པས་མང་ཚོགས་ལ་དཀའ་ངལ་ཇེ་མང་འཕྲད་བཞིན་པའི་དུས་སྐབས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་རྣམས་ཉན་རྒྱུ་སྤྲོ་ཤུགས་ཆེན་པོའི་ངང་སྒུག་བསྡད་ཡོད་པ་ལྷན་ཚོགས་དེ་མ་ཚོགས་གོང་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། ད་རེས་དྲ་ཐོག་བགྲོ་གླེང་འདི་བཞིན་སྲིད་བྱུས་བགྲོ་གླེང་བསྟི་གནས་ཁང་དང་Strong Cities Network ཞེས་པའི་སྟོབས་ལྡན་གྱི་གྲོང་ཁྱེར་འབྲེལ་མཐུད་ཚོགས་པའི་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པ་ཞིག་ཡིན་འདུག་ལ། ཚོགས་པ་དེ་ནི་འཛམ་གླིང་གི་གྲོང་ཁྱེར་145ལྷག་ནང་ཞེ་འཁོན་དང་མཐའ་ལྷུང་གི་བསམ་ཚུལ་འཛིན་མཁན་སོགས་ལས་འཕྲད་པའི་སྤྱི་ཚོགས་ནང་གི་དཀའ་ངལ་དང་ཉེན་ཁ་ལ་གདོང་ལེན་གནང་ཕྱོགས་ཐོག་ཕྱག་ལས་གནང་མཁན་ཞིག་ཡིན་པ་རེད་འདུག་བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།